ད་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་སྐོར་ལ་ཡ་ད་རིང་ངས་ལྷན་རྒྱས་ཚོ་དེ་ཕེབས་ཡོད་དུས་གོ་སྐབས་ལེན་བྱས། འདིའི་སྐོར་ལ་ཡ་གནས་ཚུལ་ཐུང་ཐུང་ཅིག་དང་གསལ་བཤད་ཅིག་ཞུ་ཡ་ཡིན། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་འདི་ཐེངས་གསུམ་པ་འདི་རེད། དང་པོ་འདི་98། གཉིས་པ་འདི་ལོ་10་10་བྱས་ནས་2008། དགུ་ལ་ཡ་གྲུབ་འབྲས་འདི་ཐོན་པ་རེད། ཨ་ནི་ད་གསུམ་པ་འདི་2018་ལ་ཡ་བྱེད་ཡག་གི་དུས་ཚོད་སུ་སླེབས་ཡོད་རེད། ད་གསུམ་པ་འདི་གནང་པའི་སྐབས་ལ་ཡ་གནས་ཚུལ་འགྱུར་བ་ཆེན་པོ་ཅིག་ག་རེ་ཕྱིན་ཡོད་རེད་ལབ་པ་ཡིན་ན། གསུམ་པ་འདི་གནང་པའི་སྐབས་ལ་ཡ་བཙན་བྱོལ་གྱི་སྐྱབས་བཅོལ་བོད་མི་འདི་དཔེ་མི་སྲིད་ཉུང་ཤས་ཆགས་པ་རེད། ཉུང་ཤས་ཆགས་དུས་ཙམ་པ་བཙན་བྱོལ་ནང་ལོགས་ཀྱི་བོད་མི་གི་གྲངས་ཚད་འདི་སྔོན་མ་ནང་ལ་ཡོད་པ་ནང་བཞིན་བྱས་འབུམ་གཅིག་དང་ཨ་ནི་ཁྲི་གཉིས་ཡོད་རེད་ཟེར་ཡ་དང་ཨ་ནི་འབུམ་གཅིག་དང་ཁྲི་ལྔ་ཡོད་རེད་ཟེར་ཡ་གི་འདི་གྲངས་ཀ་འདི་རྩ་བ་ཉིད་ནས་གནས་ཀྱི་ཡོད་མ་རེད། དེའི་བར་ལ་ཡ་མི་འབོར་མང་པོ་ཞེ་པོ་ཅིག་སྤོ་བཤུད་བྱས་བྱས་ཕྱི་རྒྱལ་ཁག་ལ་ཡ་ཕེབས་ཚར་བ་རེད། ཕེབས་དུས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་འདི་ག་འདྲ་ཞིག་གནང་དགོས་རེད་ཟེར་བྱས། ད་གྲོས་བསྡུར་མང་དག་ཅིག་གནང་བྱས། ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་གནང་དགོས་རེད་ཟེར་བྱས། ལས་གཞི་ཅིག་སྤྱི་ཟླ་དྲུག་པའི་ནང་ལ་སྤེལ་ནས། ཨ་ནི་ད་ལས་གཞི་འདི་ག་ལ་ཁ་སང་གྲུབ་ཚར་བ་རེད། གྲུབ་ནས་ང་ཚོ་གྲངས་མཛོད་ཅིག་ཡ་བཟོས་བཞག་ཡོད། ཕྱི་རྒྱལ་ལ་ཡ་ད་རེས་ད་མི་འབོར་ཞེ་པོ་ཅིག་ཕར་ཕེབས་ཡོད་དུས་ཙམ་པ་ཕྱི་རྒྱལ་ལ་ཡ་ང་ཚོ་ག་འདྲས་གནང་དགོས་རེད། གནང་སྟངས་ཏོག་ཙམ་མ་འདྲ་ཙམ་མ་གནང་བ་ཡིན་ན། མི་མང་པོ་ཞིག་ཕ་གིར་ཕེབས། ཨ་ནི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཟེར་བྱས་ལབ་བྱས་མཚན་ཉིད་ཚང་གི་མི་འདུག་མི་གྲངས་མ་ཚང་བ་བྱས་མིའི་ཆ་ལག་མ་ཚང་བ་ཡིན་ན་ཕན་ཐོགས་ཟེར་མཁན་མི་འདུག་ཨ་ནི་ཕྱི་རྒྱལ་ལ་ཡོད་པའི་སྐབས་ལ་ག་འདྲས་གནང་གི་ཡིན་ཟེར་བྱས་ང་ཚོ་གྲོས་བསྡུར་སྔ་རྗེས་ཞེ་དྲག་བྱུང་སོང་། ལྷག་པར་དུ་ཨ་ནི་ད་ཕྱི་རྒྱལ་ལ་བཞུགས་པའི་དོན་གཅོད་ཁག་རེད། ཨ་ནི་སྐུ་ཚབ། མི་མང་གི་སྐུ་ཚབ་བྱས་འཐུས་མི་ཁག་བྱས་ང་ཚོ་གྲོས་བསྡུར་གནང་པའི་སྐབས་ལ་ཡ། ད་ལྟ་མི་འབོར་ཞིབ་བཤེར་དེ་གནང་སྟངས་དེ་མ་འདྲ་ཙམ་མ་གནང་ན་ཕྱི་རྒྱལ་དང་རྒྱ་བལ་འབྲུག་གསུམ་གྱི་གནས་ཚུལ་འགྲིག་གི་མ་རེད། གནས་སྟངས་འགྲིག་གི་མ་རེད། འགེངས་ཤོག་དེ་བསྡད་ཡོད་པ་ནང་བཞིན་གྱི་ཕ་ག་ལ་ཡ་བཀང་ཡ་ཡོད་མ་རེད། མ་འདྲ་ཙམ་གནང་དགོས་རེད་ཟེར་བྱས་ང་ཚོས་ད་འགེངས་ཤོག་བཟོ་སྟངས་དང་། དེའི་བསམ་བློ་བཏང་སྟངས་དང་དེའི་གི་བང་རིམ་སྒྲིག་ས། ལྷག་པར་དུ་འགེངས་ཤོག་དེ་ཕ་ནས་ཚུར་ཡོང་བ་དང་བཙན་བྱོལ་ནང་གི་ཨ་ནི་སྐྱབས་བཅོལ་བོད་མི་དང་མ་འདྲ་ཡ་ཆེད་དུ་རེད་པ། ཁོ་ཚོའི་གནས་སྟངས་ཁ་ཁ་ཡིན་དུས་མ་འདྲ་ཡ་ཆེད་དུ། ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱིས་ཕྱི་ལོགས་ལ་ཡོད་མཁན་ཐོ་བརྒྱབ། ཕྱི་ལོགས་ལ་ཕ་གིར་ཡོད་དུས་ཐོ་བརྒྱབ་དུས་ཙམ་པ་བཙན་བྱོལ་ནང་ལ་བསྡད་ཡོད་པའི་ཐོ་བརྒྱབ་བྱས་ང་ཚོ་ཉིས་ལྡབ་མང་པོ་ཞེ་པོ་ཡོང་གི་འདུག་ཉིས་ལྡབ་མང་པོ་ཞེ་པོ་ཡོང་དུས་ཙམ་པ་ཨ་ནི་མི་འབོར་ཞིབ་བཤེར་དེ་མཚན་ཉིད་ཚང་པ་ཡོང་གི་མེད་དུས། ཉིས་ལྡབ་དེ་མ་ཡོང་བའི་ཆེད་དུ་ད་ང་ཚོ་མིང་དང་རྣམ་གྲངས་དང་ལས་གཞི་མི་འདྲ་ཞིག་ཐོག་ནས་སྤེལ་ན་ཡག་པོ་ཞེ་དྲག་འདུག་ཟེར་བྱས་དེ་འདྲ་སྤེལ་བ་རེད། སྤེལ་བའི་སྐབས་ལ་ཡ་ད་ལྟ་ང་གནས་ཚུལ་ཏོག་ཙམ་གོ་ཡ་ལ་འགེངས་ཤོག་དེ་བོད་ཡིག་ནང་ལ་ག་རེ་བྱས་ནས་བཟོས་ཡོད་མ་རེད་ཟེར། འགེངས་ཤོག་བོད་ཡིག་ནང་ལ་བཟོས་ཡོད་རེད། ཆ་ལག་ཚང་མ་བཟོས་བྱས་ང་ཚོ་མར་བཀྲམ་པའི་སྐབས་ལ་ཡ། ཕ་ནས་ལྷན་རྒྱས་ཕ་ནས་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། འགེངས་ཤོག་དེ་བོད་ཡིག་ནང་བཟོས་པ་ཡིན་ན་ཕ་གིར་སློབ་སྦྱོང་བྱེད་མཁན་ཕལ་ཆེར་ད་གཞོན་སྐྱེས་རེད། འགེངས་ཤོག་རྒྱག་མཁན་གཞོན་སྐྱེས་ཡིན་དུས་མགོ་ཚོས་ཀྱི་མི་འདུག་ཨ་ནི་འདི་དབྱིན་ཇི་ནང་ལ་ཡིན་གཅིག་མིན་གཅིག་བསྒྱུར་རོགས་བྱས་ཟེར་བྱས་ང་ཚོ་དབྱིན་ཇི་ནང་ལ་ཡ་བསྒྱུར་བ་ཡིན། ད་དབྱིན་ཇི་ནང་ལ་བསྒྱུར་བའི་སྐབས་ལ་ཡ་འགེངས་ཤོག་དེ་ནས་ད་མ་ནོར་བའི་ཆེད་དུ་མིང་ཞིག་བཏགས་བྱས་ང་ཚོས་ད་ཚིག་གཅིག་བོད་ཡིག་གི་ཚིག་གཅིག་ང་ཚོས་བཞག་ཡོད། དེ་ལ་ཡ་ང་ཚོ་ཕྱི་སྡོད་བོད་མི་མི་འབོར་ཞིབ་བཤེར་ཟེར་བྱས་བཏགས་བྱས། འགེངས་ཤོག་འདུག་སེ་ཡོང་པའི་སྐབས་ལ་ཁོ་གཉིས་ད་ལྟ་བསྡད་ཡོད་པའི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་དང་མ་འདྲ་བའི་ཆེད་དུ་འདུག་སེ་ཆ་ཚང་ཡོང་གི། ལྷག་པར་དུ་འགེངས་ཤོག་འདི་ཨ་ནི་དྲ་རྒྱ་དང་ཨ་ནི་ཀམ་པུ་ཊར་ནང་བཅུག་པའི་སྐབས་ལ་ཡ་ཁོ་ཚོ་ཆ་ཏག་ཏག་ཅིག་བསྡད། ཨ་ནི་ཉིས་ལྡབ་མ་ཡོང་བའི་ཆེད་དུ་དེ་འདྲ་ཞིག་མིང་ཞིག་བཏགས་པ་ཡིན། ད་སྤྱི་ཚོགས་ནང་ལ་ཡ་ད་ལྟ་འདི་བཙན་བྱོལ་ཕྱི་སྡོད་བོད་མིའི་མི་འབོར་ཞིབ་བཤེར་ཟེར་ཡ་འདི་ཏོག་ཙམ་ཞིག་ཏག་ཏག་འགྲིག་མི་འདུག་འདིའི་ཨ་ནི་ད་ཕྱོགས་མང་པོ་ཅིག་ནས་འདི་ལ་ཡ་བསམ་ཚུལ་འདུག་རེད་བ། བསམ་ཚུལ་ཡོད་དུས་འདིའི་གི་ཚོར་བ་རྣོན་པོ་རེ་ཆགས་བསྡད་ས་རེད། ད་ཡིན་ནའི་ང་ཚོས་དེ་ནས་ངོས་འཛིན་བྱས་པའི་སྐབས་ལ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་རང་བཙན་བྱོལ་བོད་མི་ཡིན་པའི་གི་ཆབ་སྲིད་ངོས་ནས་ཡིན་པ་རེད། ད་ལས་གཞི་ཞིག་བྱས་པའི་སྐབས་ལ་ཡ་ངས་སྤྱི་ཁྱབ་ཆ་བགོས་པས་ཨ་ནི་མ་འདྲ་ཡ་བྱས། རྗེས་མ་གྲངས་ཀ་འདི་ཏག་ཏག་གནས་ཐུབ་ཡ། ཕྱི་ལོགས་ལ་ག་པར་ཡོད་རེད། དེ་རྒྱ་བལ་འབྲུག་གསུམ་ལ་ག་རེ་ཡོད་རེད་ཟེར་གནས་ཡ་ཆེད་དུ་འདི་བཟོས་པའི་སྐད་ཆ་རེད། ཡིན་དུས་དེ་ལ་ཡ་ད་ཅི་དྲ་རྒྱ་ནང་ལོགས་ལ་གནས་ཚུལ་ཁ་ཤས་ཅིག་དང་ད་དོན་གཅོད་ཁང་ནས་ང་ཚོ་ཡི་གེ་ཁ་ཤས་འབྱོར་སོང་། འདི་ཡོད་དུས་ད་དེ་ལ་ཡ་ཚོར་ཤུགས་ཆེན་པོ་ཆགས་ཀྱི་ཡོད་ན་འདི་གི་ཆབ་སྲིད་ཀྱི་གནས་སྟངས་ཡོད་མ་རེད་དེ། ཆབ་སྲིད་ཀྱི་གནས་སྟངས་འདི་ཆགས་ཀྱི་ཡོད་ན་འདི་ང་ཚོ་ད་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཟེར་བྱས་ཡང་བསྐྱར་ཚིག་འདི་ཕར་བསྒྱུར་ནས། ཨ་ནི་ད་ཕྱི་སྡོད་བོད་མིའི་མི་འབོར་ཞིབ་བཤེར་འདི་ཁོ་ཕྱིར་འཐེན་བྱས་བཞག་པ་ནི་ཁྱད་པར་གང་ཡང་མི་འདུག་ཡིན་ནའི་ང་ཚོ་འདི་མིང་རྟགས་བཀོད་སྟངས་འདི་དབྱིན་ཇིའི་ནང་ལོགས་ལ་ཡ་Overseas Tibetans ལབ་དགོས་པ་རེད། འདི་གི་བོད་སྐད་ནང་ལ་ཚིག་བསྒྱུར་བ་ཡིན་ན་འདི་འདྲའི་ཞིག་མ་ཞིག་བསྒྱུར་ཡ་ཡོད་མ་རེད། ཨ་ནི་འདི་ཕ་གིར་ཡོད་མཁན་འདི་སྐྱབས་བཅོལ་བ་མ་རེད། སྐྱབས་བཅོལ་གྱི་རྒྱ་བལ་འབྲུག་གསུམ་ནང་བཞིན་ལས་གཞི་གཅིག་པ་སྤེལ་འགྲིག་གི་མི་འདུག་བ། ཡོད་དུས་འདི་འདྲའི་ཞིག་གི་བསྒྱུར་སྟངས་ཀྱི་ཐོག་ནས་འདི་འདྲའི་ཆགས་དུས་ད་ཆབ་སྲིད་ཀྱི་གནས་སྟངས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཚོར་བ་རྣོན་པོ་བྱས་བྱས་ཅིག་ཡོང་གི་ཡོད་ས་རེད། དེ་བྱས་བྱས། དེ་ཡིན་ན་འདི་ཕྱིར་འཐེན་བྱས་བྱས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཟེར་རང་འཇགས་ཕར་གནང་རོགས་བྱས་ཞེས་ཕྱི་དྲིལ་ལས་ཁུངས་བརྒྱུད་བྱས་ངས་ཆ་ཚང་ཕར་འབོད་སྐུལ་ཞུ་གི་ཡིན། ད་མི་འབོར་ཞིབ་བཤེར་ལ་ཡ་མཉམ་ཞུགས་བྱེད་ཀྱི་མེད་ཟེར་མཁན་འདྲ་པོ་འདི་འདྲས་ཀྱི་ཏོག་ཙམ་ཅིག་ཁྱད་བཞག་ད་འདི་ཚོ་ཏོག་ཙམ་བསམ་ཚུལ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཞིག་ག་རེ་ཟེར་འདི་རེད། མི་འབོར་ཞིབ་བཤེར་ཕ་གིའི་ཕྱི་ལོགས་ལ་ཡ་གནང་དགོས་ཡ་དེ་གཞུང་གི་ལྷན་རྒྱས་ཚོ་ལ་ཡ་ཕར་མ་འོངས་པ་འཆར་གཞི་སྒྲིག་པའི་སྐབས་ལ་ཡ། རྒྱ་བལ་འབྲུག་གསུམ་ཙམ་མ་ཡིན་བྱས་ཕྱི་རྒྱལ་ལ་ཡོད་པའི་བོད་མི་ག་ལ་འཆར་གཞི་སྒྲིག་ཡ་ཆེད་དུ་རེད་མ་གཏོགས། དེའི་གྲངས་ཀ་འདི་བསྡུས་བྱས་དེ་ལ་ཡ་ཕར་ཚུར་སྐྱེལ་ཡ་རྩ་བ་ཉིད་མ་རེད། ང་ཚོ་དྲི་བ་དེ་ནས་ཁ་ཤས་ཡོང་གི་འདུག་གྲངས་ཀ་འདི་གྲངས་མཛོད་ཡག་པོ་བྱས་ན་བཞག་བཞག་ཡོད། གྲངས་ཀ་འདི་གི་སྲུང་སྐྱོབ་འདི་ཡ་ད་དེང་དུས་དང་མཐུན་པ་ཞུ་བཟོས་ཡོད། དེ་ག་ནང་ལ་ཡ་སྲུང་སྐྱོབ་ནང་ལ་ཡ་བོད་མི་སྒྲིག་འཛུགས་ལ་ཡ་སྒྲིག་གཞི་ཅིག་བཟོས་བྱས། གྲངས་ཀ་འདི་ཆ་ཚང་འདི་མི་གཅིག་མི་ཤི་ལྟ་ཆོག་གི་ཡོད་མ་རེད། ས་གནས་ཀྱི་གྲངས་ཀ་འདི་ས་གནས་རང་གིས་ལྟ་ཆོག་གི་ཡོད་རེད། ཨ་ནི་ལྷན་ཁང་གི་གྲངས་ཀ་ལྷན་ཁང་གིས་ལྟ་ཆོག་གི་ཡོད་རེད། དེ་འདྲས་བྱས་བྱས་དྲ་རྒྱ་ནང་ལོགས་ལ་ཡ་སྒྲིག་གཞི་ཁོ་རང་ཅིག་བཟོས་བྱས་ཨ་ནི་སྲུང་སྐྱོབ་ཡག་པོ་ཞེ་དྲག་ཡོད། ཨ་ནི་བོད་ནང་ནས་ཕེབས་མཁན་ཡིན་ནའི་སྐྱབས་བཅོལ་ཕ་གིར་ཕེབས་པ་ཡོད་ནའི་འདི་ནང་ལ་མཉམ་ཞུགས་གནང་རོགས་གནང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ད་ང་ཚོ་བོད་པ་ཡོད་དོ་ཅོག་ག་པར་བཞུགས་ཡོད་ནའི་བཙན་བྱོལ་བོད་མི་ཡོངས་ཀྱི་གནས་ཚུལ་ཅིག་མ་ཤེས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ཆབ་ལས་འགུལ་སྤེལ་ཡ། ཨ་ནི་ལྷག་པར་དུ་ད་མ་འོངས་པ་ལ་བོད་མི་མང་པོ་ཞིག་ཕར་ཕྱིན་པ་ཡིན་ན་ང་ཚོའི་ལས་འགུལ་མང་པོ་ཞིག་ཕ་ག་སྤེལ་དགོས་ཀྱི་རེད་པ། ཕ་ག་སྤེལ་ཡ་སོང་ཙང་འདི་གི་གནས་ཚུལ་མེད་པ་ཡིན་ན་འཆར་འགོད་ལས་ཁུངས་ཀྱིས་ང་ཚོ་གལ་ཆེ་ཐུབ་ཡ་མི་འདུག་གནས་ཚུལ་འདི་མཉམ་ཞུགས་གནང་རོགས་གནང་། མུ་མཐུད་གནང་རོགས། ཚིག་བརྗོད་དེ་ལ་ཡ་ཞེ་པོ་ཅིག་ལྷན་རྒྱས་ཚོ་གིས་ད་ཅིག་ཚོར་བ་རྣོ་པོ་རེ་བྱུང་པ་ཡིན་ན་འདི་ཚིག་བརྗོད་དེ་ང་ཚོ་དེ་ནས་ད་རེས་མར་ཕྱིར་འཐེན་ཞུ་གི་ཡིན། ཨ་ནི་དེ་ལ་ཡ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཞེས་བཏགས་ཆོག་པ་ཞིག་ཡིན་ན་འདི་ང་ཚོ་ད་མ་ནོར་བའི་ཆེད་དུ་ང་ཚོ་དེ་ལ་ཡ་ད་ཅིག་གི་གྲངས་ཀ་མ་འདྲ་ཅིག་ང་ཚོ་བཟོ་གི་ཡོད། འདི་ང་ཚོ་ཡི་གེ་འདི་ཕར་ཕྱིན་འགྱུར་བ་བཏང་གི་ཡིན་ཞེས་བྱས། ད་རིང་ངས་ལྷན་རྒྱས་ཚོས་འདི་ཕར་མི་མང་ལ་མང་ཚོགས་ལ་ཡ་གསལ་བསྒྲགས་གནང་རོགས་གནང་ཞེས་ཞུ་བ་ཡིན།